དཔེར་ན་རུས་སྦལ་ཅིག་ད་ག་ནང་བཞིན་གྱི་རིགས་ཁ་ཤས་དེ་འདུག་ག་ད་པི་ལྷ་མོའི་རིགས་ཁ་ཤས་ཁོ་རའི་སྤུ་གུ་དེ་ཁོ་རས་ཟ་གི་འདུག་ག་ད་འདི་སྤུ་གུ་མར་ཐོན་ཚར་ཙ་ནས་ཨ་མས་ཟས་ཀྱི་ཐོག་གི་གཡོ་སྒྱུ་རེད་མ་གཏོགས་ཨ་མ་ལ་ཕར་བརྩེ་བའི་བློ་ཡོད་མ་རེད། ཨ་མའི་ངོས་ནས་ཚུར་བརྩེ་བའི་བློ་ཡོད་མ་རེད་པ། ག་འདྲ་འདུག་ག་ཁོ་ཁོ་རེ་རང་མགོ་བཏོན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་བརྩེ་བ་དགོས་ཀྱི་མི་འདུག་ག་ད་ང་ཚོ་མི་ཆ་བཞག་ན། ལོ་ཁ་ཤས་ཅིག་དང་ཟླ་བ་མང་པོ་ཅིག་དང་ཕལ་ཆེར་ལོ་གཅིག་གཉིས་ཨ་མའི་འོ་མ་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་བརྩེ་བ་དེ་མེད་ན་འཚོ་གི་མ་རེད་པ། འདུག་ག་ཡ། ས་དེ་དེ་ཁོ་རང་ལུས་པོའི་གནས་སྟངས་ཀྱི་འོག་ནས་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ། བྱམས་བརྩེ་ཟེར་ཡ་དེ་དགོས་ཀྱི་ཡོད་པ་ཅིག་འགྲེལ་བཤད་རྒྱག་འདུག་ག་ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་ཡིན་པ་ཡིན་ན་ཡང་བརྟག་དཔྱད་བྱས་ཡོང་དུས་སྙིང་རྗེའི་བསམ་པ། བྱམས་པའི་བསམ་པ་ཤུགས་ཆེན་པོ་ཡོད་མཁན་དེ་ཀླད་པའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཡོད་བསྡད་པ། ཁོང་ཁྲོ་ཤུགས་ཆེན་པོ་ཡོད་པ། འཇིགས་སྣང་ཤུགས་ཆེན་པོ་ཡོད་མཁན་དེ་ཀླད་པའི་ནང་ལ་ཡ་ཅིག་ངན་ད་ག་སོགས་རེད་བོད་སྐད། བཀྲ་མི་ཤིས་པ་ཡོང་ཡ། སྡུག་པ་ཡོང་ཡ། མ་སྐྱིད་པ་ཡོང་ཡ་གི་རྫས་ཀྱི་ནུས་པ་དེ་འཕེལ་ཡོང་གི་འདུག་བ། གསལ་པོ་ཆགས་རེད། དེ་ཆོས་སྐད་ཆ་མ་རེད་བ། དངོས་ཡོད་གནས་ཚུལ་ཁོ་རང་། མིའི་ཁམས་དེ་འདྲ་ཞིག་ཡོད་པ་རེད་ད། མིའི་དབང་པོ་དང་ཁམས་དེ་འདྲ་ཞིག་ཡོད་རེད་ད། ཁོ་ལ་རན་པ་ཞིག་ག་རེ་རེད་ཟེར་ན། སེམས་བཟང་པོ་བྱེད་ཡ། ཞི་དུལ་བྱེད་ཡ། བྱམས་པ་བརྩེ་བ་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ཀ་འོ་དེ་འདྲ་རེད་ད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་སྐྱེ་ནོར་གྱི་མཆོག་ད་ཐོས་པ་ལ་སོགས་པ་སེམས་ལ་བརྟེན་པའི་ཡོན་ཏན་དེ་རྐུན་མ་ཤོར་ཡ་ཡོད་མ་རེད། ག་དུས་ནས་སླེབས་བསྡད་ཀྱི་རེད་བ། དཔེར་ན་ང་ཚོ་59་ལོ་ལ་ཡ་བོད་ནས་ཚུར་བྲོས་ཡོང་དུས་ཙང་ནས་ཨ་ནི། ལམ་རིམ་ཆེན་པོ་དེ་ང་མཉམ་དུ་འཁྱེར་ཡོད་རེད། ལམ་རིམ་ཆེན་པོ་དཔེ་ཆ་དེ་ང་མཉམ་དུ་ལ་ཡོད། མོ་རྒྱག་ཡ་དཔེ་ཆ་དེ་མཉམ་དུ་སླེབས་ཤག་ཡ་གྲོགས་མཆོག་ར་མགྱོགས་པོ་བྱུང་ན། དེ་མིན་དཔེ་ཆ་ཙག་ཙིག་རུ་ཁ་ཤས་ཤིག་མ་གཏོགས་ག་གེར་འཁྱེར་ཡོད་མ་རེད། བ། ད་ང་རེ་ཏོག་ཙམ་ཤན་པར་དེ་དེ་ད་ས་ཆ་ག་པར་སླེབས་པ་ཡིན་ནའི་ཁོ་ཀླད་པའི་ནང་བསྡད་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཁོ། རྐུན་པོ་ལ་སོགས་མི་སྐྱེ་ནོར་གྱི་མཆོག་ཟེར་དེ་ཡིན་པ་རེད། ཨ་ནི། སོ་སོའི་ཀླད་པའི་ནང་ལ་ཡོད་བསྡད་པའི་ཤེས་ཡོན་འདི། ད་རྒྱ་མི་གུང་ཁྲན་དང་དེ་ཚོ་གྲས་ཀྱིས་སློབ་གསོ་ལ་ཞིབ་ཞིབ་བཏང་བྱས། ཨ་ནི་དབྱིན་ཇིའི་སྐད་ལ་brain washing ཟེར་འདུག་བ། ཀླད་པ་བཀྲུས་ཟེར་ཅིག་ད་ཀླད་པ་བཀྲུ་ཡ་ཟེར་ཅིག་ད་འདི་ཕལ་ཆེར་མིའི་བསམ་བློའི་ནང་ལ་བསྒྱུར་བཅོས་གཏང་གི་ཡོད་པའི་སྐད་ཆ་རེད་མ་གཏོགས་གཞན། རྐུན་མ་ཤོར་བ་ཐོག་དང་མི་ཁྱི་གི་ཐོག་ག་གེ་མི་འདུག་བ། སོ་སོ་ནང་གི་ཡོན་ཏན་ཟེར་ཡ་དེ་སོ་སོ་ལ་ཡོད་བསྡད་པ་རེད་མ་གཏོགས་དེ་ནི་གཅིག་ཁྱི་གི་ཐོག་གཅིག་རྐུས་ཀྱི་ཐོག་ག་གེ་ཆོག་མ་རེད་བ། གཞན་ཅ་ལག་གཞན་དག་དེ་ཡིན་ན་ཡང་ང་རང་ཚོའི་ཅ་ལག་སོ་སོ་ཡོད་པའི་ཁ་ཐུག་ལ་སོ་སོ་རག་པའི་ཁ་ཐུག་ལ་སྐྱིད་པོ་རུ་བྱེད་ཡོད་རེད། ཡང་རག་ཚར་དུས་ཨ་ད་དེ་རྐུ་མ་ཤོར་མི་ཡོང་བསམ་ཡང་སེམས་ཁྲལ་རུ་ཏོག་བྱེད་དགོས་འདུག་ག་ཡ། བྱས་ཙང་དུས་ད་རྒན་ལགས། ང་ཚོ་ད་རྟའུ་དགོན་པ་ཡོད་དུས་ང་ད་བྱང་རྩེ་དགེ་བཤེས་ལགས་ལོ་གཅིག་ང་ཡི་གེ་མཆོད་མཇལ་ཞུ་དུས་ཙ་ནས་ཁོ་རང་སྡོད་སའི་ཤག་དེ་ལ་ང་ཕྱིན་པ་ཡིན། ཆ་སྒམ་དེ་སྒོ་ལྕགས་བརྒྱབ་མི་འདུག་དེ་སྒོ་ལྕགས་མ་བརྒྱབ་པ་ག་རེ་བྱས་པ་ནི། དེ་ནང་བརླག་ཡག་གང་མེད་ས། འཁྱེར་ཡག་གང་མེད་ས། འོ་འདི་དཔའ་བོ་རེད་བ། གཞན་ང་རང་ཚོས་སྒོ་ལྕགས་གཅིག་བརྒྱབ། དེ་ད་མི་ཡི་ཁྲིམས་རུ་དེ་བརྩི་རོགས་བྱས་ན་ཨེ་ནི་དམ་ཕྲུག་གཅིག་བརྒྱབ་ཤ་ཆག་རོགས་ད་དེ་ལ་ནི་གཅིག་བརླག་གི་ཐོག་ཤོར་གི་ཐོག་འཁྱེར་གི་ཐོག་བྱས་བྱས་ནས། ཡིན་ནའི་གཅིག་པགས་རིགས་བཟོ་རོགས་གཅིག་སྣམ་བུ་རུ་རུ་བྱས་འབུ་སླེབས་འདུག་ག་དེ་ང་ཚོ་དམ་ཕྲུག་བརྒྱབ་ནས་ཕན་གི་མི་འདུག་སྒོ་ལྕགས་བརྒྱབ་ནས་ཕན་གི་མི་འདུག་ག་དེ་སྟོབས་ཆེན་འདྲ་ཡོད་པ་ཡིན་ན། ད་དེ་ཅིག་གཞུག་གུ་ཟ་གི་ཡིན་གཞུག་གུ་ཟ་གི་ཡིན་ཟེར་ཏེ་བཞག་དེ་ཟ་རེད། ཁོ་འབུ་རྒྱབ་རྙིང་པ་ཆགས་བྱས། ཐོག་མ་བས་ད་དེ་གཞུག་གུ་ཡག་པོ་ཞིག་ཟ་གི་ཡིན་ད་བསམ་དྲན་བསྡད་པ་དེ་གཞུག་གུ་གཡོ་སྒྱུ་ཁེལ་གི་འདུག་ག་བྱས་བྱས་དེ་འདྲ་རེད་ད། བྱས་ཙང་ཀ་ནང་གི་ཡོན་ཏན་དེ་ད་དེ་འདྲ་གི་པའི་ག་ཚོད་རེད། བོར་གི་ཐོག་བོར་བརླག་འགྲོ་གི་ཐོག་ད་དེ་འདྲ་གི་ཡ་ང་བྱེད་དགོས་མ་རེད་ཅེས་པ་རེད། རྐུན་པོ་ལ་སོགས་མི་སྐྱེ་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། བློ་གྲོས་ཀྱི་སོ་སོ་དངོས་གནས་རོགས་བྱེད་མཁན་དེ་རང་བློ་གྲོས་ཀྱི་ཐོག་ནས་ཡོང་ཡ་རེད། བཀའ་སློབ་ཞུ་ས་སོ་སོའི་བློ་གྲོས་རེད། རེད་བ། ཟེར་དེ་འདྲ་ཡིན་དུས། མི་ལ་བློ་གྲོས་མེད་ན་མི་གཅིག་བི་སང་ལབ་པ་ཡིན་ནའི་ཁོས་བི་སང་ལབ་བཞག་པ་དེ་གོ་ལོག་བརྩིས་བྱས། མིའི་གླེན་རྟགས་ཚ་པོ་དེ་འདྲ་ཡ་ཕར་བི་སང་ལབ་པ་ཡིན་ན་ཁོས་བི་སང་ལབ་བཞག་པ་དེ་ཡག་པོ་ཞིག་མ་ཤེས་པ་བྱས། ཁོས་གླེན་རྟགས་བསྟན་ལྐུགས་རྟགས་བསྟན་བྱས་དེ་གོ་ལོག་དེ་འདྲ་བརྩིས་འདུག་ག་ཟེར་དེ་འདྲ་ཡིན་དུས། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་ཡིན། གནོད་པ་མེད་པ་མྱ་ངན་ནད་ཀྱི་སྨན། ཉེས་པ་ཆེན་པོའི་དཔུང་འཇོམས་དཔུང་གི་མཆོག་གྲགས་དང་དཔལ་དང་གཏེར་གྱི་མཆོག་ཀྱང་ཡིན། ཡ་རབས་རྣམས་དང་འཕྲད་ན་སྐྱེས་ཀྱི་མཆོག་ཚོགས་ཀྱི་ནང་ན་མཁས་པ་མགུ་བར་འགྱུར་ཞེས་དང་། ཐོས་པས་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། སྐྱེ་བོའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར། ད་དེ་སངས་རྒྱས་པའི་ཆོས་ནང་དོན་རིག་པ་བཤད་ཡོང་གི་ཡོད་རེད་ད། ནང་དོན་རིག་པ་ཐོས་པའི་དགོས་དོན་འདི་ཉམས་ལེན་བྱེད་དགོས་རེད། རྗེ་རིན་པོ་ཆེ་གིས་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས་ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ་ཞེས་གསུངས་དེ་ཡང་དེ་རེད་ཤག་ནང་དོན་རིག་པ་ཐོས་བསམ་བྱས་པའི་གྲུབ་དོན་ཁོ་སེམས་ལ་ཅིག་ཕན་དགོས་རེད་བ། སོ་སོ་ཅིག་ཕན་དགོས་རེད་བ། འཕྲལ་དུ་ཡིན་ནའི་ཕན་དགོས་རེད། ཕུགས་ལ་ཡིན་ནའི་ཕན་དགོས་རེད། དེ་འདྲ་ཅིག་དགོས་རེད་མ་གཏོགས། ཕན་ཡ་མེད་ན་ཨེ་ད་དེ་ད་ག་སེ་སྒྲུང་ལབ་པའི་བཟོ་འདྲ་ཅིག་རེད། ལོ་རྒྱུས་ལབ་པའི་བཟོ་འདྲ་ཅིག་རེད། དགོས་པ་ཟེར་གྱི་མི་འདུག་བ། ནང་དོན་རིག་པ་དགོས་ཡ་ཟེར་གྱི་མི་འདུག་ག་མ་ཕན་ན་ཟེར། དེ་འདྲ་ཡིན་དུས། ཐོས་པའི་རྗེས་འཇུག་ནང་དོན་རིག་པ་ཐོས་པའི་ཨེ་ནི་རྗེས་ལ། ཐོས་དོན་སྒྲུབ་ལ་གཞོལ་ནས་ལག་ལེན་བཀལ་ནས་ཨེ་ནི། ལག་ལེན་གྱི་ཐོག་ནས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་བ་ཅིག་བྱེད་དགོས་རེད་གསུངས་ཡིན་པ་རེད། སྐྱེ་བའི་ཚེགས་ཆུང་ཐར་བར་འགྱུར། ཞེས་གསུངས་པས་ཐོས་པའི་ཕན་ཡོན་རྣམས་ལ་སྙིང་ཐག་པ་ནས་མོས་པ་བསྐྱེད་དོ། གཞན་ཡང་སངས་རྒྱས་འབྱུང་བ་བརྒྱ་ལམ་ན་ཡིན་ཞིང་དེའི་ཆོས་ཀྱང་དེ་དང་འདྲ་བའི་དཀོན་པའི་དོན་གྱི་རིན་པོ་ཆེའི་འདུ་ཤེས་དང་། འཕྲལ་འཕྲལ་དུ་ལྷན་ཅིག་སྐྱེས་པའི་ཤེས་རབ་ཇེ་ཆེར་སྐྱེས་པའི་མིག་གི་འདུ་ཤེས་དང་། ཤེས་རབ་ཀྱི་མིག་སྦྱིན་པ་དེས་ཇི་ལྟ་བ་དང་ཇི་སྙེད་པ་རྣམས་མཐོང་བར་འགྱུར་བའི་རྣ་བའི་འདུ་ཤེས་དང་། མཐར་མྱ་ངན་ལས་འདས་པ་དང་བྱང་ཆུབ་ཆེན་པོའི་འབྲས་བུ་སྟེར་བའི་ཕན་ཡོན་ཆེ་བའི་འདུ་ཤེས་དང་། ད་ལྟ་ནས་ཀྱང་དེ་ཉིད་ཀྱི་རྒྱུ་ཞི་གནས་དང་ལྷག་མཐོང་གི་བདེ་བ་སྐྱེད་པར་བྱེད་པས་ཁ་ན་མ་ཐོ་བའི་འདུ་ཤེས་དང་ལྔས་ཉན་དགོས་པར་བྱང་ས་ལས་གསུངས་པ་ལྟར་སེམས་པ་ནི་ཐོས་པའི་ཕན་ཡོན་སེམས་པའོ། ད་དེ་ནས་ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད་པ། ད་དེ་གཉིས་པ་ནི། ས་ཡི་སྙིང་པོའི་མདོ་ལས། གཅིག་ཏུ་དད་ཅིང་གུས་པས་ཆོས་ཉན་གྱི། དེ་ལ་འཕྱ་ཞིང་སྐུར་བར་མི་བྱའོ། ཆོས་སྨྲ་བ་ལ་མཆོད་པར་བྱ་བ་ནི་སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བསྐྱེད་ཅེས་གསུངས་པ་ལྟར་སངས་རྒྱས་དང་འདྲ་ལ། སེང་གེ་ཁྲི་ལ་སོགས་པའི་བཀུར་སྟི་དང་རྙེད་པས་མཆོད་དེ་མ་གུས་པ་སྤངས་ཤིང་། ད་ཆོས་བཤད་དུས་ཁྲིའི་སྒང་ལ་བསྡད་ཡག་དེ། ཆོས་བཤད་མཁན་སོ་སོ་རྩ་ཆེན་པོ་ཡིན་ཟེར་གྱི་ཡོད་མ་རེད། ད་ལྟ་བཤད་ཡག་གི་ཆོས་དེ་མི་བཅོམ་ལྡན་འདས་ཀྱི་ད་བཀའ་ཅིག་མ་ད་བརྒྱུད་བསྒྲགས་སོ་སོར་བྱེད་དགོས་རེད་པ། ད་བཅོམ་ལྡན་འདས་ཀྱི་བཀའ་ཅིག་མ་ལན་འཕྲིན་སོ་སོ་མ་ད་བཤད་ཡོང་གི་ཡོད་པ་ཡིན་དུས་དེའི་ཆ་ནས་ཁྲིའི་སྒང་བསྡད་ཀྱི་ཡོད་རེད་མ་གཏོགས་མི་ཁོ་རང་རྩ་ཆེན་པོ་ཞིག་བྱས་ཁྲིའི་སྒང་བསྡད་པ་མ་རེད། ས་དེ་འདྲ་ཡིན་དུས་ཁྲི་ལ་མ་བསྡད་གོང་ལ་ཡ་སྔོན་ལ་ཁྲི་ལ་ཕྱག་འཚལ་ཡ་དེ་དཔེ་གལ་ཆེན་པོ་རེད། ཁྲི་ཕྱག་བྱེད་ཡ་དེ། ཁྲི་འདི་སྒང་ལ་བསྡད་ནས་བཅོམ་ལྡན་འདས་ཀྱིས་ད་གསུང་ཞིག་མར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་ལ་ཁྲི་འདི་སྒང་ལ་མ་བསྡད་གོང་ལ་སོ་སོས་ཁྲི་ལ་ཕྱག་འཚལ། ད་བཅོམ་ལྡན་འདས་ཀྱིས་གསུང་མར་ད་བཤད་སའི་ད་ཁྲི་དེ་ལ་ཡ་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་པ། བཅོམ་ལྡན་འདས་ཀྱི་ཡོན་ཏན་དྲན་པ། རྩ་བརྒྱུད་ཀྱི་བླ་མ་རྣམས་ཀྱི་བཀའ་དྲིན་དྲན་པ། ཡོན་ཏན་དྲན་པ། ད་ག་ནང་བཞིན་གྱི་གཞན་ལ་ཡིན་ནའི་ཕ་གི་ད་ཕན་ཐོགས་ཡོང་ཡ། ང་རང་གི་བློ་ལ་ཡ་ཁྲི་འདི་སྒང་ལ་བསྡད་ནས་ང་རྒྱལ་སྐྱེ་ཡ། ཅིག་པའི་ཁོང་ཁྲོ་སྐྱེ་ཡ། འགྲན་སེམས་སྐྱེ་ཡ། དེ་འདྲས་ཀྱི་བློ་ངན་པ་མ་ཡོང་བ། འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་མི་སྐྱེ་བ། དེ་འདྲས་ལ་ཡ་དམིགས་སུ་བཀར་ནས་བསམ་བློ་བཏང་ནས་ཐོག་ནས་ཨ་ནི་ཕྱག་འཚལ། དེ་ནས་ཁྲིའི་སྒང་ལ་ཡ་བསྡད་ཡ། ཁྲིའི་སྒང་ལ་ཡ་འཁོད་པའི་སྐབས་ལ་ཡིན་ནའི་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་ལ་སོགས་འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ཡག་གི་ཚིགས་བཅད་དེ་བཏོན་ནས་མི་རྟག་པ། སྡུག་བསྔལ་བ། བདག་མེད་པ། དེ་ཚོའི་གྲས་དྲན་པའི་ཐོག་ནས་ཨ་ནི་ཁྲིར་བསྡད་ཡ་གསུངས་པ་རེད། ཤེས་སོང་ང་། ད་དེ་འདྲ་ཡིན་པ་ཡིན་དུས། ཅེས་གསུངས་པ་དང་སངས་རྒྱས་དང་འདྲ་བར་བལྟས་ལ་སེང་གེ་ཁྲི་ལ་སོགས་པའི་བཀུར་སྟི་དང་རྙེད་པས་མཆོད་དེ་མ་གུས་པ་སྤངས་ཤིང་བྱང་ས་ལས་ཀུན་ནས་ཉོན་མོངས་པ་མེད་པ་དང་ཆོས་སྨྲ་བ་ལ་གནས་ལྔ་ཡིད་ལ་མི་བྱེད་པར་གསུངས་པ་ལྟར་ཉན་ཏེ། གནས་ལྔ་ག་རེ་ཟེར་ལབ་ན་ཁེངས་པ་དང་བྲལ་བ་ནི་དུས་སུ་ཉན་པ་དང་བཀུར་སྟི་བྱེད་པ་དང་སྲི་ཞུ་བྱེད་པ་དང་མི་ཁྲོ་བ་དང་རྗེས་སུ་སྒྲུབ་པ་དང་ཀླན་ཀ་མི་འཚོལ་བ་དྲུག་གིས་ཉན་པའོ། ཁྱད་གསོད་ཀྱི་ཉོན་མོངས་པ་དང་བྲལ་བ་ནི་ཆོས་དང་ཆོས་སྨྲ་བ་ལ་གུས་པ་དང་དེ་ཉིད་ལ་ཁྱད་དུ་མི་གསོད་པའོ། གནས་ལྔ་ཡིད་ལ་མི་བྱེད་པ་ནི་ཚུལ་ཁྲིམས་ཉམས་པ་དང་རིགས་དམའ་བ་དང་བྱས་ངན་པ་དང་ཚིག་འབྲུ་ངན་པ་དང་ཚིག་རྩུབ་ཅིང་མི་སྙན་པ་སྨྲ་བས་འདི་ལ་མི་ཉན་ནོ་སྙམ་པར་འདོར་སྐྱེས་པའི་རབས་ལས་ཀྱང་རབ་ཏུ་དམའ་བའི་སྟན་ལ་ནི། དུལ་བའི་དཔལ་ལྡན་རྣམ་པར་རྒྱལ། དགའ་དང་ལྡན་པའི་མིག་གིས་དང་། ཚིག་གི་བདུད་རྩི་འཐུང་བར་བྱེད། གུས་པ་བསྐྱེད་ཅིང་རྩེ་གཅིག་ཏུ། རབ་ཏུ་དང་ལ་དྲི་མེད་ཡིད། ནད་པས་སྨན་པའི་ཚིག་ཉན་ཞིང་། རིམ་གྲོ་བསྐྱེད་དེ་ཆོས་ཉན་ཅིག་ཅེས་གསུངས་པ་ལྟར་རོ།